ཚང་མ་ལ་ཞོགས་པ་བདེ་ལེགས། མཛད་སྒོ་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2023ཟླ་བ་2པའི་ཚེས་9རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་བརྙེས་ནས་ལོ་གཅིག་འཁོར་བ་དང་སྟབས་བསྟུན་ནས། སྒྲ་འཇུག་སྣེ་ཤན་དང་དྲ་ཚིགས་རྒྱ་སྐྱེད་བཟོ་བཅོས་ཟིན་པ་དབུ་འབྱེད་ཞུ་རྒྱུའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བོད་ཀྱི་འགྲེམས་སྟོན་ཁང་དུ་ཕེབས་གནང་རྒྱུ། མཛད་རིམ་དང་པོ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་དང་སྣང་གསལ་ཞལ་ཕྱེ་གནང་རྒྱུ། མཛད་རིམ་གཉིས་པ་ཡང་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སྒྲ་འཇུག་སྣེ་ཤན་དབུ་འབྱེད་གནང་རྒྱུ། ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ནས་དྲ་ཚིགས་རྒྱ་སྐྱེད་བཟོ་བཅོས་ཟིན་པ་དབུ་འབྱེད་གནང་རྒྱུ། མཛད་རིམ་བཞི་པ། གངས་སྐྱིད་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དབུ་འབྱེད་གནང་ནས་ལོ་གཅིག་འཁོར་བའི་བརྙན་ཐུང་གཟིགས་འབུལ་ཞུ་རྒྱུ། མཛད་རིམ་ལྔ་པ། ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ད་རེས་སྐུ་མགྲོན་གཙོ་བོ་ད་ལྟ་སྐུ་ངོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་ཕྱག་རོགས་ད་ལྟ་ནག་པ་ཚེ་དབང་ལགས་བྱས། ཨ་ནི་ད་ལྟ་མིའུ་ཛི་ཡམ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་དང་དེར་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་ཕྱི་ལོགས་ནས་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གི་ད་ལྟ་ལས་བྱེད་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་དེ་བོད་ཀྱི་འགྲེམས་སྟོན་ཁང་ད་གཙོ་བོ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ད་དབུ་འབྱེད་གནང་བྱས་ལོ་གཅིག་གི་ཨ་ནི་མཛད་སྒོ་དེ། དེའི་ཐོག་ལ་ད་ལྟ་ད་རྩ་བའི་ད་ལྟ་དབུ་འབྱེད་གནང་ཡས་ཀྱི་དེ་ལས་འཆར་དེའི་ནང་ལ་ད་དམིགས་བསལ་ཁག་གཉིས་ཆགས་ཀྱི་འདུག་བསམ་གི། ཨ་ནི་དང་པོ་དེ་ད་གནས་བཤད་ཀྱི་དྲ་ཚིགས་ད་ལྟ་དབུ་འབྱེད་གནང་ཡོད་རེད། ཨ་ནི་གནས་བཤད་ཀྱི་ད་ལྟ་དྲ་ཚིགས་འདི་རྩ་བའི་ད་ལྟ་དེ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ད་ལྟ་ད་གཟིགས་ཡས་ཀྱི་བོད་ཀྱི་སྐུ་པར་ཁག་དེ་བོད་དང་འབྲེལ་བའི་སྐུ་པར་ཁག་ག་འདྲ་ཞིག་ཡིན་པ་ནས་དེའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཕར་གསལ་གནང་ཡས་ཀྱི་ཡོ་བྱད་ཞིག་ད་ལྟ་དྲ་ཚིགས་ཤིག་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་སྐད་ཡིག་ཁག་ལྔ་ནང་ཆགས་བསྡད་ཀྱི་འདུག་བོད་སྐད་ནང་ལ་ཡིན་པ་ནི་རེད། རྒྱ་གར་སྐད་ནང་ཡིན་པ་ནི། ཨིན་ཇིའི་སྐད་ནང་ཡིན་པ་ནི་རེད། རྒྱ་ཡིག་ནང་ལ་ཡིན་པ་ནི། ཨི་ཊ་ལི་ཡན་སྐད་ནང་ཡིན་པ་ནི། འདི་དེ་ད་དྲ་ཚིགས་འདི་དེ་ད་ལྟ་ཕ་གིར་སོ་སོའི་སྐུ་པར་དེ་ཚོ་གཟིགས་དུས་ཙམ་པ་ལ་སྐུ་པར་དེའི་ཐོག་ལ་QR་སི་ཀེན་བྱས་བྱས་རེད་བ། དེ་ནང་ལྟ་དུས་ཙམ་པ་འདིའི་ཐོག་ནས་མཉེན་ཆས་དེ་ཚོ་སྐད་ཐོག་ནས་ཚོ་དེ་རྒྱབ་ལྗོངས་གནས་ཚུལ་ཚང་མ་ཤེས་ཡས་ཀྱི་གོ་སྐབས་བྱས་ཡོད་དུས་ཙམ་པ་འདི་ཡང་དེང་དུས་དང་འབྲེལ་བའི་གི་གནས་ཚུལ་ཆགས་བསྡད་ཡོད་ཙམ་པ་ལ་དེའི་ཐོག་ནས་ཨ་ནི་ད་རིང་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་དང་འགན་འཛིན་ཐུན་མོང་ལ་ཨ་ནི་དེའི་གི་ལས་འཆར་དེ་འགོ་བཙུགས་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ད་ལྟ་ད་བོད་ཀྱི་འགྲེམས་སྟོན་ཁང་དེ་ཐོག་མ་དབུ་འཛུགས་གནང་ནས་བྱས་བྱས་ད་ལྟ་འགྲེམས་སྟོན་གསར་པ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ད་ལྟ་པར་རིས་ཀྱི་ད་ལྟ་ད་མང་པོ་ཞེ་པོ་ཅིག་བསགས་བསྡད་ཡོད་རེད། ད་དེང་དུས་ཀྱི་པར་རིས་འདི་རེད། ད་ལོ་མང་པོ་ཞིག་སྔོན་ནས་ད་པར་མང་པོ་ཞེ་པོ་ཅིག་མཁོ་སྒྲུབ་གནང་བྱས་བྱས། ད་པར་རིས་དེ་ཚོ་ད་སྤྱིར་བཏང་ཕྱིའི་མི་ལ་ལྟ་ཡ་དེ་ཚོ་གི་ད་ལྟ་བར་དུ་ཁག་པོ་ཞེ་པོ་ཅིག་རེད། རེད་བ། པར་དེ་བཟོས་བྱས་བྱས་ཉར་བསྡད་པ་མ་གཞི་རེད་བ། ཕྱི་ལ་ད་ལྟ་འགྲེམས་སྟོན་ནང་ལ་སྟོན་པའི་གི་གནས་སྟངས་ཅིག་མ་གཞི་པར་ད་40000ལྷག་ཅིག་ཡོད་རེད་ཟེར་བྱས་བྱས་གསུང་གི་ཡོད་རེད། ད་གང་ལྟར་མ་ལྟར་ད་ལྟ་ད་པར་རིས་ཀྱི་འགྲེམས་སྟོན་ཅིག་མར་བཏོན་ཡོང་དུས་ཙམ་པ་འདི་ནང་ད་པར་རིས་ཕྱོགས་བསྡོམས་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ནས་མར་བླུགས་བཞག་པ་དེ་དྲ་ཚིགས་དེའི་ནང་ལ་19000ལྷག་ཅིག་ཆགས་ཀྱི་འདུག་པར་རིས་19000དེའི་ནང་ལ་ལྟ་བ་ཡིན་ན། ཡང་ན་པར་གྱི་སྒོ་ད་འགྲེལ་བརྗོད་ཡོད་པ་ཅིག་ཡོད་རེད་བ། འགྲེལ་བརྗོད་ཡོད་པ་དེ་49ཅིག་འདུག་ཨ་ནི་དེ་འདྲ་ད་དུས་ཚོད་དང་ངེས་ཅན་གྱི་ཐོག་ནས་ཡང་པར་མར་བཏོན་དུས་ཙམ་པ་ལ་ཡང་7000ལྷག་8000ལྷག་ཅིག་ཆགས་ཡོང་དུས་ཙམ་པ་ལ་འདི་ཡང་ད་བོད་མི་ཙམ་མ་ཡིན་པ་ཕྱི་རྒྱལ་མི་མང་ད་ལྟ་བོད་སྒང་དོ་སྣང་ཡོད་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་པར་གྱི་ཐོག་ནས་ཡང་ བོད་ཀྱི་གནད་དོན་བཤད་ཡས་ཀྱི་འདི་བརྒྱུད་ལམ་གསར་པ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ནས་ད་ལྟ་ལས་འཆར་གསར་པ་དེ་བསྐུལ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ལྟར་ད་ལྟའི་གི་པར་རིས་ཀྱི་འགྲན་རྩོད་འདིའི་ནང་ལོགས་ལ་ལྟ་བ་ཡིན་ན་ད་མི་མང་ནང་ལོགས་ལ་ཡང་ད་ལྟ་ལས་འཆར་གཅིག་ད་འདི་རེད། པར་གྱི་བརྗོད་གཞི་ཡང་ཆ་ཚང་བ་མེད་པ་བྱས་པར་ཡོད་པ་ཅིག་བྱས། འདི་ཁུངས་ལྡན་ཅིག་ར་སྤྲོད་ཡོང་ཐུབ་པའི་ཐོག་ཡང་མི་མང་ངོས་ནས་འདིའི་ཐོག་ལ་པར་འདི་གི་བརྗོད་གཞི་འདི་རེད། གནས་ཚུལ་འདི་རེད། དུས་ཚོད་འདིའི་སྐབས་དུ་རེད་ཟེར་ཅིག་ཡང་འདི་འདྲའི་གི་གནས་ཚུལ་འདི་ཚུར་ཡང་གནང་བ་ཡིན་ན་འདི་དེ་ཡང་པར་གྱི་རྒྱབ་ལྗོངས་དུ་གསལ་བོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་དེའི་ཐོག་ནས་ཡང་ནི་མི་མང་ཚོ་ལ་ཡང་དྲ་ཚིགས་འདིའི་ཐོག་ནས་ཡང་གནས་ཚུལ་མཁོ་སྒྲུབ་བྱས་དང་འཛུལ་གྱི་གནས་སྟངས་ཤིག་ཆགས་ཡོད་དུས་ཙམ་པ་ད་རེས་དེ་ཨ་ནི། ལོ་གཅིག་གི་དབུ་འབྱེད་མཛད་སྒོ་དེའི་གི་སྟབས་བསྟུན་བྱས་བྱས་ད་ལྟ་དྲ་རྒྱ་དྲ་ཚིགས་དང་ད་ནི་མཉེན་ཆས་ཀྱི་ཡོ་བྱད་ལ་སོགས་པའི་གི་ད་ལྟ་དབུ་འབྱེད་གནང་ཡོད་དུས་ཙམ་པ་དེ་ལ་ཨ་ནི་དགེ་ལས་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། མཛད་རིམ་དྲུག་པ། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་རྒྱ་སྐྱེད་བཟོ་བཅོས་ཟིན་པའི་ངོ་སྤྲོད་གནང་རྒྱུ། ཨ་ནི་ཐོག་མ་དེ་ལ་ད་རེས་འདི་གར་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་མཆོག་དང་། དྲུང་ཚབ་སྐུ་ངོ་བསྟན་འཛིན་ལེགས་བཤད་ལགས། དྲུང་འཕར། དེ་བཞིན་གཞན་སྐུ་མགྲོན་རྣམ་པ་དང་གསར་འགོད་པ་ཡོངས་ལ། ངས་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་ཚབ་ཞུས་རྗེས་ཐོག་མ་དེ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་ད་རེས་ཚང་མས་མཁྱེན་གསལ་ལྟར། གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དེ་དངོས་སུ་སྒོ་འབྱེད་གནང་རྗེས་ད་ལོ་གཅིག་འཁོར་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་གཅིག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་ཐོག་མར་1998ལ་ཨ་ནི་གཅིག་གི་འཆར་གཞི་བཏིང་བ་ཞིག་ཆགས་བསྡད་འདུག་དེའི་རྗེས་ཨ་ནི་ལོ་2000གི་སྤྱི་ཟླ་4པའི་ཚེས་30ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བ་ཆགས་བསྡད་འདུག་ཅེས་ཞུ་ཡ་ཡིན། དེ་སྔ་ལོ་23གྱི་གོང་གི་ད་ཅིག་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གི་དམིགས་ཡུལ། ད་ཆ་ད་ལྟ་གངས་ཅན་སྐྱིད་གཤོངས་ན་ཡོད་པའི་གི་བོད་ཀྱི་འགྲེམས་སྟོན་ཁང་གི་དམིགས་ཡུལ། ཨ་ནི་སླད་ཕྱིན་ཆད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ཅིག་གི་བོད་བདེན་མཐའ་མ་གསལ་བར་དུ་བོད་ཀྱི་འགྲེམས་སྟོན་ཁང་གི་དམིགས་ཡུལ་འདི་གཅིག་མཚུངས་ཅིག་བསྡད་ཀྱི་རེད་བསམ་གྱི་འདུག་གང་ཡིན་ཞུ་བ་ན་ང་ཚོའི་གི་ཅིག་གི་དམིགས་ཡུལ་གཙོ་བོ་འདི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཆོས་རིག་གཞུང་སྐད་ཡིག་གོམས་གཤིས། དེ་བཞིན་ཅིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་ཁོར་ཡུག་བཙན་བྱོལ་གྱི་འཕེལ་རིམ་འདི་ཚོ་ང་ཚོས་ཀྱི་ཅིག་གི་དྲ་ལམ་བརྒྱུད་བྱས་ཨ་ནི་མི་མང་དང་ཨ་ནི་ཅིག་གི་སྐྱེ་འགྲོ་ཡོངས་ལ་གོ་རྟོགས་སྤེལ་འདི་ང་ཚོའི་གི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ད་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་གི་སྒྲུབ་ཐབས་ལ་ང་ཚོས་ཐབས་ལམ་མ་འདྲ་བ་གཉིས་འདྲ་བོ་ཅིག་ད་འགྲེམས་སྟོན་ཁང་གི་ངོས་ནས་ཐབས་ལམ་མ་འདྲ་བ་གཉིས་འདྲ་བོ་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་ཨ་ནི་ཐབས་ལམ་དང་པོ་འདི་ད་ག་ཞུ་དགོས་རེད། རེག་ཏུ་འོས་པའི་གི་གཞུང་དངོས། ད་དཔེ་ཆ་བཞག་པ་ན་ང་ཚོ་གི་Tangible Heritage ཞུ་ར། འདི་བྱས་ཨ་ནི་ཐབས་ལམ་གཉིས་པ་འདི་རེག་ཏུ་མི་འོས་པའི་གི་གཞུང་དངོས་Intangible Heritage། ད་འདི་ཚོ་གཉིས་འདི་འགྲེམས་སྟོན་ཁང་གི་ཅིག་ག་ཞུ་དགོས་རེད། ཉར་ཚགས་བྱས་ཏེ། ད་འདི་ད་ཆ་ཡིན་པ་ཡིན་ན་ང་ཚོ་དགོན་པ་ཁག་རེད། ཨ་ནི་སློབ་གྲྭ་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོ་རྩ་ནས་གང་ཐུབ་ཐུབ་འདྲ་བོ་ཅིག་ང་ཚོ་གི་ད་ཅིག་གི་ད་ལྟ་Tangible དང་Intangible Heritage གང་ཐུབ་ཐུབ་ཅིག་ཉར་ཚགས་བྱས་བྱས་རང་དང་པོ་མཁོ་སྒྲུབ་བྱས་བྱས། མཁོ་སྒྲུབ་བྱས་པ་དེ་ཚོ་དེང་དུས་ཀྱི་འཕྲུལ་ཆས་དང་མཐུན་བྱས་ཉར་ཚགས་བྱས་ཏེ། དེ་ཉར་ཚགས་གཅིག་པུ་ཅིག་མེད་པ་བྱས་ཨ་ནི་ང་ཚོའི་ད་ལྟ་པར་རིས་ལམ་བྱས་ཨ་ནི་ང་ཚོ་འགྲེམས་སྟོན་གྱི་བརྒྱུད་བྱས་ང་ཚོ་མ་འོངས་བོད་ཀྱི་སོན་རྩ་དང་ཨ་ནི་ཅིག་བོད་པའི་གི་རྩ་དོན་ལ་དངོས་གནས་ཤ་ཚ་ཡོད་མཁན་དེ་ཚོ་ལ་ང་ཚོས་ཀྱི་གོ་རྟོགས་སྤེལ་ཐུབ་ཡས་དེ་ང་ཚོས་ཀྱི་ད་ཅིག་གི་ཐབས་ལམ་བཟང་ཤོས་དེ་ང་ཚོས་ཀྱི་མཐོང་ཡོང་གི་འདུག་ད་དེ་གི་ཆ་ཤས་ཅིག་ད་རེས་ང་ཚོས་ཀྱི་ད་ག་ཞུ་དགོས་རེད། དབུ་འབྱེད་གནང་བའི་གི་ལས་གཞི་གཙོ་བོ་དེ་འདི་གི་ཆ་ཤས་གཉིས་ཅིག་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཐོག་མ་དེ་ལ་ད་ལྟ་ལས་བྱེད་ལགས་ཀྱིས་གསུངས་པ་བཞིན་སུ་སྒྲ་འཇུག་སྣེ་ཤན་དེ། སྒྲ་འཇུག་སྣེ་ཤན་དེ་ཡིན་པ་ཡིན་ན། སྒྲ་འཇུག་སྣེ་ཤན་དེ་ཡིན་པ་ཡིན་ན་དེ་སྔ་བོད་ཀྱི་འགྲེམས་སྟོན་ཁང་ད་ལྟ་ད་ཆ་གངས་ཅན་སྐྱིད་གཤོངས་ཡོད་པའི་དེ་ཅིག་འཆར་གཞིའི་ནང་ལོགས་ལ་སྒྲ་འཇུག་སྣེ་ཤན་དེ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཡང་ལོ་གཅིག་གོང་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཀའ་སློབ་ལམ་སྟོན་ནང་ལོགས་ལ་སྒྲ་འཇུག་སྣེ་ཤན་དེ་ད་ག་ཞུ་དགོས་རེད། འགྲེམས་སྟོན་ཁང་དེ་ཚད་གཞི་ལྡན་པ་དང་ཨ་ནི་གཅིག་གི་དེང་དུས་དང་མཐུན་པ་ཅིག་གལ་སྲིད་བཟོ་དགོས་ཡོད་ན་སྒྲ་འཇུག་སྣེ་ཤན་དེ་མེད་དུ་མི་རུང་བ་ཅིག་རེད། དེ་གསུངས་དུས་ཨ་ནི་ང་ཚོས་ག་ཞུ་དགོས་རེད། འདི་ལ་གང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་སྒྲ་འཇུག་སྣེ་ཤན་དེ་ང་ཚོས་ཀྱི་ད་ཅིག་བཟོ་ཡས་ཀྱི་ཐབས་ལམ་ཅིག་འཚོལ་ཡིན། དེ་མིན་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་གལ་སྲིད་གཟིགས་སྐོར་ཕེབས་པ་ཡིན་ན་ཕལ་ཆེར་གྱིས་ཚོར་ཡོད་ཀྱི་རེད། འགྲེམས་སྟོན་ཁང་དེ་སྐད་ཡིག་གཉིས་སྒང་ལ་རེད། ཨིན་ཇི་དང་བོད་ཡིག་སྒང་ལ། དེ་ཡིན་དུས་ཨ་ནི་དེ་སྔ་སོག་པོ་ནས་ཡང་ཅིག་གི་སྐུ་མགྲོན་ཕེབས་མཁན་དེ་ཚོ་ཅིག་ཨིན་ཇི་དང་བོད་ཡིག་གཉིས་ཀ་མ་ཤེས་མཁན་དེ་འདྲ་མང་པོ་ཅིག་འདུག་དེ་དེ་བཞིན་ཨ་ནི་ལུང་པ་གཞན་པ་སྐད་ཡིག་ཤེས་མཁན་བྱས་ཡང་ཨིན་ཇི་དང་བོད་ཡིག་མ་ཤེས་མཁན་དེ་འདྲ་ཡོད་འདུག་གོ་འདུག་དེ་ལ་ཨ་ནི་ག་ཞུ་དགོས་རེད། འགྲེམས་སྟོན་ཁང་ནང་ལོགས་ལ་ཁོ་རང་ཚོ་ལ་སྒྲ་འཇུག་བརྒྱུད་བྱས་ཨ་ནི་ང་ཚོས་ཀྱི་སྣེ་ཤན་ཞུ་ཐུབ་ཡས་དེ་ང་ཚོས་ཀྱི་ད་དགོས་དམིགས་འདི་མཐོང་བྱས་ཨ་ནི་སྒྲ་འཇུག་སྣེ་ཤན་དེ་བཟོས་པ་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན། སྒྲ་འཇུག་གནས་བཤད་འདི་ཐོག་མར་ད་ཅིག་གི་ལོ་གཅིག་གོང་ནས་འདི་ལ་ཅིག་གི་དེ་ཅིག་བང་ཅིག་སྒྲིག་དུས། ཐོག་མ་དེ་ལ་ད་ལྟ་ཕྱི་དྲིལ་གྱི་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ཟུར་པ་ལེགས་བཤད་ལགས། དེ་མཉམ་དུ་ཨ་ནི་ཅིག་གི་ལས་བྱེད་དང་མཉམ་དུ་གོ་བསྡུར་བྱས་བྱས། ཨ་ནི་མཐའ་མ་དེ་ལ་ད་ལྟ་Desi Walk Tour Private Limited འདིས་ང་ཚོས་ཀྱི་འདེམས་བྱས་བྱས། ཨ་ནི་ཁོ་རང་གི་སྒྲ་འཇུག་གནས་བཤད་ཀྱི་མཉེན་ཆས་འདི་བཟོ་མཁན་དེ་ཨ་ནི་Desi Walk Tour Private Limited ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། སྒྲ་འཇུག་གནས་བཤད་འདི་ད་ཅིག་གི་མི་མང་ཅིག་གིས་གཟིགས་འདོད་དང་ཨ་ནི་ཅིག་ཉན་འདོད་ཡོད་པ་ཡིན་ན། དེ་ཐབས་ལམ་མ་འདྲ་བ་གསུམ་ཅིག་ཆགས་བསྡད་ཡོད་འདུག་དང་པོ་དེ་དྲ་ཐོག་ཡོད་པའི་ཐོག་ནས་ཀྱི་ཐབས་ལམ་ཅིག་བྱས། གཉིས་པ་དེ་དྲ་ཐོག་མེད་པ་ཡིན་པ་ན་ཨ་ནི་ཡང་ད་དུང་ཨོཕ་ལའིན་བརྒྱུད་བྱས། ཨ་ནི་ཡང་ཅིག་ང་ཚོ་སྒྲ་འཇུག་གནས་བཤད་དེ་དང་པོ་ནས་ཕབ་ལེན་ཞུས་བྱས། ཨ་ནི་དེ་ཉན་ཐུབ་ཡས་དེ་འདྲས་ཅིག་གིས་ང་ཚོ་དེ་ལ་ད་ཨིན་སྐད་ནང་ཞུ་བ་ན་APK ཅེས་ཞུ་གི་འདུག་ཨ་ནི་ཡང་ཁ་ཤས་དེ་ལ་ཕལ་ཆེར་ཅིག་གི་མཉེན་ཆས་དེ་ཕབ་ལེན་ཞུ་གི་མེད་ལབ་མཁན་དེ་འདྲས། ད་ཨེབ་དེ་ཕབ་ལེན་ཞུ་བ་ན་ཡང་ཁོ་ནང་ལོགས་ཅིག་གི་ཁ་པར་ཨང་གྲངས་དང་ཚང་མ་ཅིག་སྤྲད་དགོས་ཡོད་དུས། དེ་འདྲས་ང་བྱེད་ཀྱི་མེད། ཡིན་པས་ན་ང་སྒྲ་འཇུག་གནས་བཤད་དེ་ཉན་འདོད་ཡོད་ཞུ་བ་ན། འདི་ལ་ཨ་ནི་ད་ལྟ་དེང་སང་གི་ཡང་དུས་ཚོད་ལ་ཡང་དེ་འདྲས་ཅིག་གི་བྱས་ཡོད་རྒྱུ། འདི་ནང་ཨིན་སྐད་ནང་ཞུ་བ་ན་Progressive Web App ལབ་ནས་ཁ་ཐུག་ཁོ་རང་ཚོ་གི་ཝེབ་ནང་འགྲོ་བྱས། ཨ་ནི་ཁ་པར་ཨང་གྲངས་དང་དེ་འདྲས་གལ་དགོས་ཅིག་སྤྲད་མ་དགོས། ད་མདོར་ན་ང་ཚོ་གི་ཐབས་ལམ་གསུམ་ཐོག་ནས་སྒྲ་འཇུག་གནས་བཤད་དེ་ཅིག་གི་གསན་གཟིགས་གནང་ཐུབ་ཡས་བྱས། ཨ་ནི་ཉན་ཐུབ་ཡས་དེ་འདྲས་ཅིག་གི་ཐབས་ལམ་ཅིག་བཟོས་ཡོད་ཅེས་ཞུ་ཡས་ཡིན། ད་འདི་གི་ནང་ཚན་གཙོ་བོ་བཞི་ཆགས་བསྡད་ཀྱི་འདུག་སྒྲ་འཇུག་གནས་བཤད་འདི་ནང་འཛུལ་བ་ན་དང་པོ་འདི་སྒྲ་འཇུག་གནས་བཤད་འདི་གི་ད་ལྟ་ང་ཚོ་སྐད་ཡིག་མ་འདྲ་བ་ལྔ་ནང་ལོགས་ལ་སྒྲ་འཇུག་གནས་བཤད་འདི་ཨ་ནི་དེ་ག་ཞུ་བ་རེད། ཐོན་དང་པོ་དེ་ཐོན་པ་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ལ་སྐད་ཡིག་བོད་སྐད་བྱས། ཨ་ནི་ཨིན་ཇི་བྱས། རྒྱ་སྐད་བྱས། ཧིན་དི་བྱས། ཨ་ནི་ཨི་ཊ་ལི། འདི་ལྔ་ནང་ལོགས་ལ་སྒྲ་འཇུག་གནས་བཤད་འདི་ད་ལྟ་གྲུབ་པ་ཆགས་བསྡད་ཡོད། སྒྲ་འཇུག་གནས་བཤད་འདི་གལ་སྲིད་མི་གཅིག་གིས་ཚང་མ་གཅིག་གཟིགས་པ་ཡིན་ན་ཆུ་ཚོད་1་དང་སྐར་མ་15་འགོར་ཡས་ཆགས་བསྡད་ཡོད། བྱས་ཙང་ཨ་ནི་གཅིག་གིས་ཡང་ཁ་ཤས་དཀྱིལ་མ་དཀྱིལ་མ་ནས་གཟིགས་འདོད་ཡོད་པ་ན་ང་ཚོ་གི་སྒྲ་འཇུག་གནས་བཤད་འདི་ནང་ཚན་32་ལ་དབྱེ་བ་བཅད་བཞག་ཡོད། ཨ་ནི་ནང་གསེས་རེ་རེ་ལ་སྐར་མ་2་དང་ཕྱེད་ཀ་ལྷག་ཅིག་གི་ད་གཅིག་གི་འགོར་ཡས་བྱས། ཨ་ནི་ད་ལྟ་འདི་ངས་ཞུ་བ་ནང་བཞིན་རེད། ད་ཕབ་ལེན་ཞུ་ཡས་ཀྱི་ཐབས་ལམ་ཅིག་ཡོད་དུས་ད་འདི་ལ་ད་ཌའུན་ལོཌ་ལབ་ནས་ཕབ་ལེན་ཞུས་བྱས། ཨ་ནི་གལ་སྲིད་དྲ་ཐོག་མེད་པའི་ཐོག་ནས་ནང་ལོགས་ཕེབས་བྱས་སྒྲ་འཇུག་གནས་བཤད་ཉན་ཐུབ་ཡས་ཀྱི་དེ་འདྲས་ཅིག་གི་ཐབས་ལམ་ཅིག་ཡོད་རེད་ཅེས་ཞུ་ཡས་ཡིན། ཨ་ནི་སྒྲ་འཇུག་གནས་བཤད་འདི་ད་ལྟ་འགྲེམས་སྟོན་ཁང་འདི་གི་ལག་པ་གཡོན་ཕྱོགས་དང་གཡས་ཕྱོགས་གཉིས་ཀྱི་ཨ་ནི་དེ་གང་ལ་གཟིགས་པ་ནང་བཞིན་ས་བཀྲ་གི་བརྒྱུད་བྱས། ཨ་ནི་ནང་ཚན་32་དེ་ད་ག་པར་ཕེབས་པ་ནས་དེ་ལ་མནན་བྱས་ཨ་ནི་ནང་ལོགས་འཛུལ་ཐུབ་ཡས་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། འདི་གི་དཔེ་མཚོན་ཅིག་མདོར་བསྡུས་ཞུ་བ་ན། His Holiness the 14th Dalai Lama is both the spiritual leader for Tibetan Buddhists and the heart and soul of our efforts to foster our identity and culture. He became a leader of Tibetans when he was just 16 and has led his people from exile since 1959. དེ་ནས་ང་ཚོ་གི་ནང་ཚན་འགྲེམས་སྟོན་ཁང་གི་ད་ཅིག་གི་ད་ལྟ་མཉེན་ཆས་འདི་གི་ནང་ཚན་གཉིས་པ་འདི་དྲ་ཐོག་བརྒྱུད་བྱས་སྐོར་སྐྱོད། ད་འདི་དེ་སྔ་ལས་གཞི་འདི་བརྩམས་བཞིན་པ་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ད་ལྟ་འདི་མཉེན་ཆས་འདི་གི་ནང་ལ་ཅིག་ང་ཚོ་གང་ཐུབ་ཐུབ་ཅིག་གི་འདི་བླུག་ཐུབ་ཡས་བྱས། ད་བར་དུ་མཉེན་ཆས་ནང་ལ་མ་ལུས་གོང་ནས་ཁྲི་གསུམ་ལྷག་ཅིག་གིས་འདི་གཟིགས་ཐུབ་པ་ཆགས་བསྡད་འདུག་ཞུ་ཡས་ཡིན། ད་འདི་བརྒྱུད་བྱས་ད་དུང་ང་ཚོ་གི་ད་ཅིག་མི་མང་ལ་གོ་རྟོགས་སྤེལ་ཡས་དང་འདི་ནས་མང་བ་ཆགས་བསྡད་ཀྱི་རེད་ཟེར་ཞུ་ཡས་ཡིན། དེའི་འདྲ་བོ་བྱས་པ་ཡིན་ན་ཆུ་ཚོད་1་འདྲ་བོ་ཅིག་འགོར་བྱས། ཨ་ནི་འདི་ཡིན་པ་ནས་ཡང་འདི་ཕབ་ལེན་ཞུས་བྱས་ཡང་དྲ་ཐོག་མེད་པའི་ཐོག་ནས་ཅིག་གི་གོ་གཟིགས་ཐུབ་ཡས་ཆགས་བསྡད་ཀྱི་རེད་ཟེར་ཞུ་ཡས་ཡིན། དྲ་ཐོག་གནས་བཤད་ནང་ལ་དམིགས་བསལ་ཁྱད་པར་ག་རེ་ཞུ་ཡོད་ན། འདི་ནང་ལོགས་ལ་དྲི་བ་དྲིས་ལན་བརྒྱུད་བྱས། ཨ་ནི་ད་ཨིན་སྐད་ནང་ཞུ་ན་ཁུ་ཛི་གི་བརྒྱུད་བྱས། ཨ་ནི་ནང་ལོགས་ཀྱི་གོ་རྟོགས་དེ་ཚོ་གཏིང་ཟབ་རུ་བྱས་གང་ཡག་ཤེས་ཅིག་འདི་འདྲས་ཅིག་གི་ཁྱད་པར་ཞུ་ཡོད། ཁུ་ཛི་འདི་ཅིག་ང་ཚོ་སྐད་ཡིག་བཞིའི་ཐོག་ནས་བདམས་ཐུབ་ཡས་བྱས། དེ་ནས་གསུམ་པ་འདི་ལ་ད་ལྟ་ང་ཚོ་མཉེན་ཆས་འདི་གི་ད་མཉེན་ཆས་འདི་བཟོས་ཚར་བ་རེད། ཡིན་པ་ནས་ད་འདི་ནང་ལོགས་ལ་དགོས་མཁོ་འདི་ད་ལྟ་སྒྲ་འཇུག་གཅིག་པུ་ཅིག་མེད་པ་བྱས་གཞན་པ་ང་ཚོས་ད་གང་མང་མང་ཅིག་བླུག་ཐུབ་ཡས་ཀྱི་ཐབས་ཤེས་གཏང་གི་ཡོད། འདི་ནང་ལོགས་ལ་ད་གལ་ཆེ་ཤོས་གཅིག་འདི་ད་ལྟ་འགྲེམས་སྟོན་ཁང་གི་ད་ལོ་20་ལྷག་ནང་ལོགས་ལ་ང་ཚོས་ཀྱི་ཅིག་ག་ཞུ་དགོས་རེད། ད་མི་མང་ལ་ཐད་ཀར་ཐུགས་ཕན་གསོས་ཡས་ཀྱི་ང་ཚོའི་ད་འགྲེམས་སྟོན་དེ་འདྲའི་དམིགས་བསལ་ད་ལྟ་དུས་ཐུང་འགྲེམས་སྟོན་བྱས། ཨ་ནི་དྲ་ཐོག་གི་འགྲེམས་སྟོན། ཨ་ནི་སྐོར་སྐྱོད་འགྲེམས་སྟོན་དེ་འདྲའི་མ་འདྲ་བ་གསུམ་འདི་འདི་ནང་ལོགས་ལ་ང་ཚོའི་ཅིག་གི་མི་མང་གིས་གཟིགས་ཐུབ་ཡས་ཆགས་བསྡད་ཡོད། ད་ལྟ་དྲ་ཐོག་འགྲེམས་སྟོན་འདྲ་བོ་ཡིན་པ་ན་ཨ་ནི་རིག་གནས་གསར་བརྗེ་དང་འབྲེལ་བའི་གི་དྲ་ཐོག་ཅིག་གི་འདྲ་པར་བརྒྱུད་བྱས་ཨ་ནི་འགྲེམས་སྟོན་གནང་ཡས་དང་། ཨ་ནི་ཕ་ཡུལ་ཕྱོགས་སུ་རྒྱང་ཐག་གི་འདི་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། དེ་བཞིན་ཅིག་གི་ང་ཚོའི་གི་སྐོར་སྐྱོད་འགྲེམས་སྟོན། འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གི་སྐོར་སྐྱོད་འགྲེམས་སྟོན་བྱས། དེ་ནས་ཡང་ཅིག་གི་བཙན་བྱོལ་གྱི་འགྲུལ་བཞུད་ལ་འདི་འདྲའི་མ་འདྲ་བ་ད་ གཅིག་གི་ཚན་པ་མ་འདྲ་བ་10་ནང་ལོགས་ནས་ད་ལྟ་ང་ཚོ་བཞི་ཅིག་ཡ་ལུས་སོ་ཆགས་བསྡད་ཡོད། ཨ་ནི་འདི་གི་གཅིག་དཔེ་མཚོན་འདི་ཞིག་ཞུ་བ་ཡིན་ན། ད་མི་གཅིག་འདི་ནང་འཛུལ་བ་ཡིན་ན་ཨ་ནི་ཁོ་རང་ནང་ཚན་དྲུག་ནང་ལོགས་ནས་པར་རེ་རེ་དེ་གི་འགྲེལ་བརྗོད་དེ་ཚང་མ་དེ་འགྱུར་བ་འགྲོ་གི་ཡོད་ཞུ་དང་། འགྲེལ་བརྗོད་སྐད་ཡིག་གསུམ་ནང་ལོགས་ལ་ཡོད། ཨ་ནི་དེ་ནས་ད་མཉེན་ཆས་འདི་གི་ཁྱད་ཆོས་བཞི་པ་འདི། ད་ནང་ལོགས་འཛུལ་བྱས་ཨ་ནི་སྐད་ཡིག་མ་འདྲ་བ་ལྔ་ནང་ལོགས་ནས་དང་པོ་ག་འདྲས་སེ་གདམ་དགོས་ཞུ་བ་ན། དེ་སྒང་དེ་ལ་ད་ལྟ་པར་ཡོད་པ་དེ་འདི་མནན་པ་ཡིན་ན་ཨ་ནི་དེ་ནང་ལོགས་ནས་ཨ་ནི་ཐོག་མར་ད་ལྟ་སོ་སོ་ད་སྐད་ཡིག་ལྔ་ནང་ལོགས་ནས་གང་འདི་བདམས་པ་ཡིན་ན་འདི་བདམས་བྱས་ཨ་ནི་འདི་རྗེས་ལ་སྒྲ་འཇུག་སྣེ་ཤན་ནང་འཇུག་པ་ན་སྐད་ཡིག་ད་ག་རང་ཐོག་ནས་ཨ་ནི་གཅིག་གི་སྣེ་ཤན་བཟུང་ཐུབ་ཡ་བྱས། ཨ་ནི་དེ་མཉམ་དུ་ང་ཚོ་གི་གཅིག་ག་ཞུ་བ་རེད་ད་About Us གཅིག་གི་སོ་སོའི་ངོ་སྤྲོད་དེའི་ནང་ལོགས་ལ་ད་ལྟ་tibetmuseum.org ཀམ་པུ་ཊར་སྡེ་ཚན་གྱིས་བཟོས་པའི་གི་tibetmuseum.org་འདི་ཡང་འདི་ནང་ལོགས་ལ་མཉམ་དུ་བླུགས་བྱས། ད་དེའི་ཁེ་ཕན་གྱི་དགེ་མཚན་གཙོ་བོ་དེ་ད་ང་ཚོའི་ཉིན་རེ་ཉིན་རེ་གི་བྱ་དགའ་རྣམ་གཞག་དེ་ཚོ་ང་ཚོའི་tibetmuseum.org་ནང་ལ་བླུགས་དུས་འདི་ཐད་ཀར་ང་ཚོའི་མཉེན་ཆས་ནང་ལོགས་ལ་མཐོང་ཐུབ་པ་ཞིག་དེ་འདྲའི་ཅིག་གི་དགེ་མཚན་ཞིག་འགྲོ་གི་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་གི་ད་རེས་ཀྱི་དབུ་འབྱེད་བྱས་པའི་ལེ་ཚན་གཉིས་པ་འདི། ལས་གཞི་གཉིས་པ་འདི་ཨ་ནི་དྲ་ཚིགས་རྒྱ་སྐྱེད་ཀྱི་བཟོ་བཅོས། ད་དབྱིན་སྐད་ནང་ཞུ་བ་ན་Improved Interactive Website། ད་ང་ཚོ་འདི་སྔོན་ཡོད་པའི་གི་ད་ལྟ་ང་ཚོ་ཅིག་གི་ག་ཞུ་བ་རེད། དྲ་ཚིགས་འདི་ད་དུང་རྒྱ་སྐྱེད་བཏང་བྱས་ཨ་ནི་དམིགས་བསལ་དེང་དུས་དང་མཐུན་པའི་གི་ཅིག་གི་ཅིག་གཞོན་སྐྱེས་འདི་ཚོ་གི་འདི་ནང་ལོགས་ལ་ཅིག་གི་ག་ཞུ་བ་རེད། ད་ཁུར་བླངས་བྱས་ཨ་ནི་འགན་བླངས་བྱས་འདི་ནང་ལོགས་ལ་ད་དུང་གོ་རྟོགས་ཡག་པའི་འདི་ཅིག་གི་ང་ཚོ་གི་དམིགས་ཡུལ་ཞིག་ཟིན་ཡོད། ཨ་ནི་དེ་སྔ་ད་ལྟ་སྐུ་ངོ་ལེགས་བཤད་ལགས་ཀྱིས་གསུངས་པ་གཞིར་བཟུང་། འགྲེམས་སྟོན་ཁང་ལ་ད་བར་དུ་ཨ་ནི་ལོ་23་ནང་ལོགས་ལ་པར་29000་ཨ་ནི་238་འདི་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་པར་འདི་ཚོ་ཚང་མ་ནང་ལོགས་ནས་བརྒྱ་ཆ་70་ལྷག་ཅིག་ལ་ང་ཚོ་གི་ཅིག་གི་ལོ་མེད་སྐྱོ་བྱས། བརྒྱ་ཆ་30་མ་ཞིག་ཅིག་གི་ད་ལོ་དེ་མེད་སྐྱོ་རུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་བརྒྱ་ཆ་ཧ་ལམ་40་ལྷག་ཅིག་ལ་ཅིག་ག་ཞུ་དགོས་རེད། འགྲེལ་བརྗོད་མེད་སྐྱོ། ཀེབ་ཤན་མེད་སྐྱོ་ཆགས་བསྡད་ཀྱི་འདུག་ད་འདི་ཅིག་གི་འགྲེམས་སྟོན་གྱི་པར་དེ་ཚོ་གལ་ཆེ་ག་ཞུ་དགོས་རེད། ད་ལོ་མེད་པ་དང་ཀེབ་ཤན་མེད་པ་གཅིག་པུ་ཅིག་མ་རེད། གལ་སྲིད་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་གཟིགས་པ་ཡིན་ན་ལོ་རྒྱུས་དེ་ག་ལེ་ག་ལེ་བརླག་འགྲོ་གི་ཡོད་འགྲོ་ཅིག་དེ་འདྲས་ཅིག་གི་བློ་འཚབ་འདྲ་བོ་ཅིག་སྐྱེས་བྱས། ཨ་ནི་བོད་པའི་གཏམ་དཔེ་ནང་ལ་ཡོད་པ་ཞིག་སོང་། སྔར་གྱི་ལོ་རྒྱུས་མ་ཤེས་ན་མི་དེ་ནགས་ཀྱི་སྤྲེའུ་འདྲ་ལབ་ནས་དེ་འདྲ་འདྲ་བོ་ཡིན་འདུག་གི་འདུག་ཨ་ནི་སྔར་གྱི་ལོ་རྒྱུས་ཤེས་ཡས་དེ་འདྲ་ཐབས་ལམ་འདི་དོན་དག་ལ་ད་ཅིག་གི་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ང་ཚོ་གི་དགེ་མཚན་གཉིས་པ་འདི་ཅིག་གི་ང་ཚོ་གི་དྲ་ཐོག་ནང་ལ་ད་པར་ཚང་མ་བླུགས་ཚར་བ་ཡིན་ན་འདི་ཁོ་རང་གི་ད་པར་དེ་ཚོ་ཅིག་ག་ཞུ་དགོས་རེད། ཉར་ཚགས་ཀྱི་ངོ་བོ་འགྱུར་ཚར་བ་འདྲ་བོ་ཅིག་ད་ཅིག་དྲ་ཐོག་ནང་དང་ང་ཚོ་འདི་ཅིག་བླུགས་ཚར་བ་ཡིན་ན་ཁོ་ད་བརླག་ཡ་དེ་ཚོ་ཁག་པོ་ཡོད་འདུག་གི་འདུག་འདི་ཅིག་གིས་ང་ཚོ་གི་དགེ་མཚན་ཅིག་གྲུབ་པ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། གསུམ་པ་འདི་ལ་བཀའ་ཤག་སྐབས་16་གི་ད་ཅིག་ག་ཞུ་དགོས་རེད། དགོངས་བཞེད་མང་པོ་ཡོད་པ་ནང་ནས་དགོངས་བཞེད་གཙོ་བོ་འདི་ཨ་ནི་དྲ་ཐོག་གི་འཛིན་སྐྱོང་ད་e-governance་འདི་ནང་ལོགས་ལ་ད་ང་ཚོ་ག་ཞུ་དགོས་རེད། e-filing་དང་e-school་དང་e-program་དེ་འདྲ་མང་པོ་ཅིག་སླེབས་བསྡད་དུས་དེ་འདྲའི་གི་ཅིག་ག་ཞུ་དགོས་འདི་དང་མཚུངས་པ་ང་ཚོའི་གི་ད་འགྲེམས་སྟོན་ཁང་གི་གོམ་པ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་དེ་དང་དེ་བཞིན་པའི་ང་ཚོའི་གི་ལས་གཞི་མང་པོ་ཅིག་བརྒྱུད་བྱས་ཨ་ནི་མ་འོངས་པ་འགྲེམས་སྟོན་ཁང་འདི་e-museum་ནང་ལ་བསྒྱུར་ཐུབ་ཡས་ཅིག་དེ་འདྲའི་ཅིག་གི་ང་ཚོ་ད་དགེ་མཚན་འདི་གསུམ་བྱས་བརྒྱུད་བྱས་ཨ་ནི་ང་ཚོ་གི་ད་ཅིག་གི་དྲ་ཚིགས་འདི་རྒྱ་སྐྱེད་བཏང་ཡས་ཀྱི་ལས་གཞི་འདི་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། འདི་ནང་ལ་ནང་ཚན་གཙོ་བོ་དྲུག་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དང་པོ་འདི་ག་ཞུ་ད་ལྟ་བར་དུ་ད་འགྲེམས་སྟོན་ཁང་ནང་ལོགས་ལ་དངོས་སུ་མི་བཅར་མཁན་མི་25000་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་གི་ཅིག་ད་ཚན་པ་མ་འདྲ་བ་30་40་ནང་ཡོད་པའི་ནང་ཚན་མ་འདྲ་བ་30་40་ཡོད་དུས་དེའི་ནང་ལོགས་ནས་དུས་ཚོད་མང་ཤོས་གཅིག་དེ་ད་ལྟ་བོད་ཀྱི་ས་བཀྲ་བརྒྱུད་བྱས་ཨ་ནི་བོད་ངོ་སྤྲོད་གནང་ཡ་འདི་ལ་དེ་ང་ཚོས་ཀྱི་ད་ཅིག་གི་ཉམས་ཞིབ་བྱས་བྱས་དེ་དུས་ཚོད་མང་པོ་ཞིག་བཏང་བསྡད་དུས་དེ་ང་ཚོས་ཀྱི་དྲ་ཚིགས་ནང་ལོགས་ལ་གལ་སྲིད་ཕབ་ཐུབ་པ་ཡིན་ན་ཨ་ནི་མི་མང་གང་མང་མང་ཅིག་ལ་ཕན་ཐོགས་ཡ་ཅིག་དེ་འདྲས་ཅིག་བརྒྱུད་བྱས་ཨ་ནི་འདི་དེ་ལ་སྟོན་བཞག་ཡོད་ཞེས་བརྗོད་ཡིན། གཉིས་པ་དེ། ད་ད་ལྟ་ང་ཚོའི་པར་29238་ཡོད་པ་དེ་ཚོ་ཨ་ནི་བརྗོད་གཞི་མ་འདྲ་བ་ད་ལྟ་དྲུག་ནང་ལོགས་ལ་དབྱེ་བ་བྱས་བཞག་ཡོད། འདི་ཡིན་པ་ནི་ད་དེང་དུས་དང་མཐུན་པའི་གི་Dewey Decimal Classification་འདི་དང་བརྒྱུད་བྱས། འདི་ནང་གི་པར་དེ་ཚོ་ཚང་མ་དང་པོ་བརྗོད་གཞི་ཐོག་ནས་དབྱེ་བ་ཅིག་ཕྱེ། འདི་ནས་ལོ་ཐོག་ནས་དབྱེ་བ་ཅིག་ཕྱེ། ལོ་ཐོག་ནས་གཟིགས་ཐུབ་ཡ་ཡོད་རྒྱུ་བྱས། དེ་ནས་ཚོན་མདོག་ཐོག་ནས་གཟིགས་ཐུབ་ཡ་ཡོད་རྒྱུ། ད་དཔེ་ཆ་བཞག་པ་ན་ལོ་1920་ནང་ལ་ད་ང་ཚོའི་ཆོས་དང་འབྲེལ་བའི་གི་པར་ག་འདི་འདུག་ཞུ་ཡ་ན་འདི་འདྲ་བྱས། དེ་ནས་60་ནང་ལོགས་ལ་པར་ག་འདི་འདུག་ཨ་ནི་1980་ནང་ལོགས་ཀྱི་པར་ཆོས་དང་འབྲེལ་བའི་གི་ པར་གཅིག་ནང་ལ་གལ་སྲིད་རེ་རེ་ནང་ལོགས་ལ་ཨ་ནི་འགྲེལ་བརྗོད་ཡོད་པ་བྱས། ཨ་ནི་འགོ་བརྗོད་དང་ཨ་ནི་ལས་ཁུངས་ག་ནས་ཡིན་མིན་དང་སྡེ་ཚན་ག་ནས་ཡིན་མིན་དང་། ཨ་ནི་འདི་གི་ཚད་གཞི་ག་རེ་ཡིན་མིན་དང་ལོ་ག་དུས་ཡིན་མིན་དང་འདི་གི་བདག་དབང་སུ་ལ་ཡོད་མེད། མིང་དང་འབྱུང་ཁུངས་འདི་ག་རེ་ཡིན་མིན་དེ་འདྲ་ཅིག་གི་ནང་དོན་ཤེས་ཐུབ་པ་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡིན། ཨ་ནི་གསུམ་པ་དེ་དེ་སྔ་ཞུ་བ་ཞིག་བྱུང་། ད་ང་ཚོའི་འགྲེམས་སྟོན་ཁང་གི་ག་ཞུ་བ་རེད། སྐོར་སྐྱོད་འགྲེམས་སྟོན་མ་འདྲ་བ་ཚན་པ་10ཟེར་བ་ནང་ལོགས་ནས་ཚན་པ་བཞི་ཅིག་ང་ཚོས་དེ་ལ་ད་ལྟ་འགྲེལ་བརྗོད་ཞུས་ཡོད་ཅེས་ཞུ་ཡིན། དེ་ནས་པར་འདི་ཚོ་ཕལ་ཆེར་ད་ཚོན་མདོག་ཐོག་ནས་བདམས་ཐུབ་ཡ་བྱས། ཡང་གཅིག་གི་ད་ལྟ་པར་29238ཡོད་པ་འདི་ཚོ་ཚང་མ་གཅིག་གི་འགོ་བརྗོད་ཐོག་ནས་བརྗོད་གཞི་ཐོག་ནས་བདམས་ཐུབ་ཡ་ཡོད་བྱས། ཡང་ལོ་རིམ་ཐོག་ནས་ཁོ་གཅིག་ཉམས་ཞིབ་པ་བྱེད་མཁན་ཡིན་ནའི་རེད། ཡང་གཅིག་གི་གློག་བརྙན་བཟོ་མཁན་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། ད་1910ལ་བསྣན་པ་ཡིན་ན་ཕལ་ཆེར་འདྲ་བོ་གཅིག་གི་ད་ལྟ་1914གི་ཤིམ་ལ་ཆིངས་ཡིག་དང་འབྲེལ་བ་ཡོད་ཀྱི་པར་འདི་ཚོ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་བཞིན་40དང་45འི་ནང་ལོགས་ལ་ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ངོས་འཛིན་དང་སྦྲགས། ཨ་ནི་སྐུ་ན་གཞོན་པའི་གི་ཨ་ནི་སྐུ་པར་དེ་འདྲ་ཞིག་དེ་ནས་50 55ནས་60བར་གྱི་རྒྱ་མིས་ཀྱི་བོད་ཧམ་ཟས་ག་འདྲས་གནང་ཡོད་མེད་དེ་འདྲས་ཅིག་གི་པར་དེ། དེ་ནས་87 88 89གི་ཨ་ནི་ཞི་རྒོལ་ཆེན་མོ་དང་འབྲེལ་བའི་གི་པར། དེ་ནས་ཚན་པ་གཅིག་འདི་ནང་ཚན་གཅིག་འདི་ང་ཚོས་གཅིག་གི་ད་འགྲེམས་སྟོན་གསར་པའི་གི་ལས་གཞི་བརྩམས་ནས་ཕྱིན་ནས་འགྲེམས་སྟོན་ཁང་དེ་དེ་སྔ་འགྲེམས་སྟོན་གསར་པ་དེ་མ་བཙུགས་གོང་ནས་པར་དེ་ད་ང་ཚོས་གི་ག་ཞུ་བ་རེད། ད་གཅིག་གི་རྒྱུ་ནོར་དང་མ་སོང་ན་གཙོ་བོ་འགྲོ་དེ་ཆགས་བསྡད་ཀྱི་འདུག་ད་འགྲེམས་སྟོན་གསར་པའི་གི་ལས་གཞི་དེ་དབུ་འཛུགས་གནང་ནས་ཨ་ནི་ཅ་དངོས་མ་འདྲ་བ་མང་པོ་ཅིག་ང་ཚོ་མཁོ་སྒྲུབ་བྱེད་ཐུབ་ཡོད་རེད། ད་ཅ་དངོས་ཧ་ལམ་1000ལྷག་ཅིག་ཡོད། འདི་ནང་ལོགས་ནས་ད་ལྟ་སྐབས་བབ་འགྲེམས་སྟོན་ནང་སྒྲིག་གཤོམ་བྱེད་རྒྱུ་དེ་180ལྷག་ཆགས་ཀྱི་འདུག་ཨ་ནི་ད་དེ་མིན་ད་ལྟ་མང་པོ་ཅིག་གིས་བཀའ་འདྲི་ཞུ་བ་ཡི་ཕེབས་ཀྱི་འདུག་ད་ངའི་ཅ་ལག་སྤྲད་རྒྱུ་དེ་ག་པར་ཡོད་རེད་ལབ་དང་ཨ་ནི་ཅིག་ག་འདྲས་ཡོད་རེད་ལབ། འདི་བརྒྱུད་བྱས་དྲ་ཐོག་བརྒྱུད་བྱས་ཨ་ནི་འདི་ཚོ་ང་ཚོ་གིས་གང་ཐུབ་ཐུབ་ཅིག་གི་ཅིག་ག་ཞུ་བ་རེད། འདི་ནང་ལ་ཁོ་རང་ཚོ་ལ་ད་ཅིག་གི་ཐོ་ཅིག་མིང་དང་འདི་ཚོ་དེ་མཚན་གཞུང་དུ་འདི་ཕུལ་ཐུབ་ཡ་ཞིག་ཆགས་བསྡད་ཡོད་ཞུ་ཡ་ཡིན། འདི་ནང་ཚན་མ་འདྲ་བ་ད་ལྟ་ལྔ་ནང་ལ་དབྱེ་བ་ཕྱེ་བཞག་ཡོད། ནང་ཚན་རེ་རེ་འཛུལ་བ་ན་ནི་ཅ་དངོས་ག་འདྲ་ག་འདྲ་དེ་འདི་ནང་ཚུད་ཀྱི་ཡོད་མེད་དེ་ཚོ་བྱས། ཨ་ནི་ཅ་ལག་རེ་རེ་གི་མིང་དང་འབྱུང་ཁུངས་དང་ཨ་ནི་ནང་དོན་རྒྱབ་ལྗོངས། ཨ་ནི་འདི་ག་དུས་ཡར་མཁོ་སྒྲུབ་བྱས་ཡོད་མེད། འདི་རུ་བྱས་ན་ཚེ་རིང་ཀུན་སྐྱོབ་དེ་ཨ་ནི་སུས་གནང་ཡིན་མེད་དང་། དེ་ནས་ནང་ཚན་མཐའ་མ་དེ་དྲ་ཐོག་སྐོར་སྐྱོད་ཀྱི་ཅིག་གི་ད་ལྟ་འདི་ཚང་མ་འདི་ནང་ལ་ལུས་ཡ་བྱས། འདི་ནང་ལ་ང་ཚོ་འགྲེམས་སྟོན་མ་འདྲ་བ་ཚང་མ་དེ་འདི་ནང་ལུས་དེ་ན་འདི་ནང་གསལ་གྱི་མི་འདུག་ཞེས་ཞུ་ཡ་ཡིན། དེ་ནས་དེ་སྔ་ཞུས་པ་ནང་བཞིན་འགྲེམས་སྟོན་ནང་ལ་དངོས་སུ་བཅར་མཁན་མི་25000ལྷག་ཅིག་གིས་ད་ཅིག་གི་ནང་ཚན་40 50ཡོད་པ་འདི་ནང་ལོགས་ནས་གཙོ་བོ་དེ་ད་ལྟ་ང་ཚོ་བོད་ཀྱི་ས་བཀྲ་གི་འགྲམ་ལ་དུས་ཚོད་མང་པོ་ཞིག་བཏང་བསྡད་འདུག་དེ་ནས་གཉིས་པ་དེ་ཨ་ནི་གོང་ས་མཆོག་གི་ཚན་པ་ནང་ལོགས་ལ་གོང་ས་མཆོག་ལ་དྲི་བ་དྲིས་ལན་108། དེ་ང་ཚོ་ག་ཞུ་དགོས་རེད། ད་མང་ཅིག་གིས་མཉེས་པོ་གནང་བྱས་ཨ་ནི་Wall of Wisdom ལབ་མཁན་དེ་འདྲས་ཁོ་རང་ཚོ་གི་དབྱིན་ཇི་དེ་ཚོ་དེ་འདྲས་འགྲོ་བྱས་བྱས་ཨ་ནི་ཁ་ཤས་ཀྱིས་PDF དེ་འདྲས་ཅིག་ཡོད་ཡིན་ན་ང་ཉི་མ་རྟག་པར་དེ་འདི་དྲི་བ་དྲིས་ལན་དེ་བརྒྱུད་བྱས་ང་རང་གི་མི་ཚེ་ཡར་རྒྱས་བཏང་ཡས་ཀྱི་དེ་འདྲས་ཅིག་གི་ཐུགས་ཕན་གསོས་ཀྱི་རེད་ལབ་ནས་དེ་ང་ཚོ་གིས་ད་ཅིག་ག་ཞུ་དགོས་དྲ་ཐོག་བརྒྱུད་བྱས་དེ་མར་སྟོན་ཡས་ཅིག་ཆགས་བསྡད་ཡོད་ཞུ། ཨ་ནི་དེ་ནས་མཐའ་མ་དེ་ལ་ད་འདི་ད་ལྟ་ཅིག་གི་ཡི་གེ་མང་པོ་ཞིག་ཡོད་པ་འདི་ཚང་མ་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་དངོས་སུ་ལོ་གཅིག་ནང་ལོགས་ལ་བཅར་མཁན་གྱི་ཁོ་རང་ཚོ་གི་བསམ་འཆར་བྲིས་གནང་རྒྱུ་ནང་ལོགས་ནས་ད་ཅིག་ང་ཚོ་མཁོ་སྒྲུབ་བྱས་བྱས་ཨ་ནི་ཡི་གེ་ག་ཚོད་ཆེ་བ་ནས་ད་དེ་མང་ང་ཅིག་ཡོད་རྒྱུ་འགྲོ་ཅིག་དཔེ་ཆ་བཞག་པ་ན་ད་Amazing འགྲོ་ཡིན་པ་ཡིན་ན་ཧ་ལམ་150འགྲོ་ཅིག་གི་མི་མང་ཅིག་གིས་ད་ཁོ་རང་ཚོ་བྲིས་རྒྱུ་ནང་ལོགས་ནས་ཐོན་བསྡད་ཀྱི་འདུག་དེ་ནས་བོད་ཡིག་ནང་ལོགས་ནས་ལེགས་ལབ་དང་ཨ་ནི་འཚེ་མེད་ལབ་དང་། ཨ་ནི་དབྱིན་ཇི་ནང་ལ་Wonderful Collection ལབ་འདི་ཚོ་ཅིག་ད་ག་ཞུ་དགོས་རེད། འགྲེམས་སྟོན་ཁང་གི་དངོས་གནས་ཅིག་གི་ད་མི་མང་གིས་ཐད་ཀར་མཉམ་ཞུགས་གནང་ནས་ཨ་ནི་འདི་གྲུབ་བཞག་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ད་ལས་གཞི་འགྲེམས་སྟོན་ཁང་གི་ལས་གཞི་ག་འདྲ་ཞིག་ཆེ་ཆུང་འབྲིང་ག་འདྲ་ཞིག་བྱས་པ་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ཨ་ནི་བྱུང་བ་ཞིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དེ་མིན་ད་ལྟ་ང་ཚོའི་ལས་གཞི་གཉིས་དང་ཐད་ཀར་འབྲེལ་བ་ཡོད་ཀྱི་ཐོག་མ་དེ་ལ་ད་ལྟ་I would like to thank Mr. Akash from Desi Walk Tour Private Limited, who have come all the way from Delhi to grace this occasion. Thank you so much. ཨ་ནི་ཁོ་རང་ཚོ་གི་ད་ལྟ་ཀམ་པ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཅིག་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ད་ལྟ་ཚུལ་ཁྲིམས་ལགས་བྱས། ཨ་ནི་དམིགས་བསལ་ད་ལྟ་བསོད་ནམས་དཔལ་འབྱོར་ལགས་ཁོ་རང་གི་ག་ཞུ་ད་ལྟ་ང་ཚོའི་ད་ཅིག་དྲ་ཐོག་གི་འགྲེམས་སྟོན་ཁང་འདི་ནང་ལ་ད་དམིགས་བསལ་མཉམ་ཞུགས་གནང་མཁན་ད་མཉམ་ཞུགས་གནང་བྱས། ཨ་ནི་ཁོ་རང་གིས་ཅིག་ད་ག་ཞུ་དེང་དུས་དང་མཐུན་པའི་གི་དེ་འདྲའི་ཆུ་ཚོད་ཐོན་ཏེ་འདི་ང་ཚོ་འགྲེམས་སྟོན་ཁང་ལ་འགྲེམས་སྟོན་ཁང་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་ནས་ད་ལྟ་ག་ཞུ་ད་ཨོ་ཌི་ཡོ་གའིཌ་འདི་ནང་ལོགས་ལ་ད་ལྟ་བོད་སྐད་ཐོག་ནས་ཨ་ནི་ཅིག་གསུང་གནང་མཁན་དེ་ད་ལྟ་ང་ཚོའི་སྒྲ་སྙན་ཚན་པ་གི་ལས་བྱེད་སྲིད་སྒྲུབ་ལགས་ཆགས་བསྡད་ཀྱི་ཡོད། དེ་ནས་འདི་བསྒྱུར་གནང་མཁན་དེ་དཀོན་མཆོག་རབ་བརྟན་ལགས་ཆགས་བསྡད་ཀྱི་ཡོད། ཨ་ནི་ཧིན་དི་ནང་ལ་བསྒྱུར་མཁན་དེ་བསྒྱུར་མཁན་དང་ཨ་ནི་གཅིག་གི་གསུང་གནང་མཁན་དེ་ཝན་ཤི་ཏ་ཤར་མ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་རྒྱ་ཡིག་ནང་ལོགས་ལ་རྒྱ་ཡིག་སྡེ་ཚན་གྱི་ལས་བྱེད་ཚེ་སྒྲོལ་མ་ལགས་དང་ཨ་ནི་འཇམ་དབྱངས་ལགས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཨི་ཊ་ལི་དེ་ད་ལྟ་མ་རི་ལི་ཡ་ཁོ་རང་ཚོ་དང་ཁོ་རང་ཚོ་གི་དེ་ཕྱག་རོགས་གནང་བ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དེ་ནས་ཅིག་གི་ད་ལྟ་ལས་གཞི་འདི་གི་དཔལ་འབྱོར་ཐོག་ནས་མཐུན་འགྱུར་གནང་མཁན་དེ་ཨ་རིའི་ཐེབས་རྩ་USAID་དང་Tibet Fund་ལ་དམིགས་བསལ་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་དེ་མིན་ད་ལྟ་ལོ་23་བར་དུ་ཨ་ནི་འགྲེམས་སྟོན་ཁང་ལ་ཅིག་གི་རྒྱབ་སྐྱོར་དང་ལམ་སྟོན་གནང་མཁན་ཡོངས་སུ་ལ་ཅིག་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་དེ་ནང་ལོགས་ལ་ད་ལྟ་བར་དུ་འགྲེམས་སྟོན་ཁང་འདི་ད་ཚད་གཞི་ལྡན་པ་ཅིག་གི་འགྱུར་ཡས་དེ་གཙོ་བོ་ཅིག་ད་ལྟ་ཅིག་ག་ཞུ་དགོས་རེད། ལས་བྱེད་ཟུར་པ་དང་ཨ་ནི་འགན་འཛིན་ཟུར་པ་འདི་ནང་ལོགས་ནས་དམིགས་བསལ་ད་ལྟ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ཅིག་ང་ཚོའི་ད་ལྟ་འགྲེམས་སྟོན་ཧྲ་ཧྲ་ཐག་ཅིག་མཐོང་ཐུབ་ཡས་ཀྱི་དེ་གི་ཅིག་གི་དབུ་ཁྲིད་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད། འདི་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ད་ལན་དེ་ལ་ཡང་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ། དེ་ནང་ནས་ཕྱི་དྲིལ་དྲུང་ཚབ་སྐུ་ངོ་ལེགས་བཤད་ལགས་དང་། ཨ་ནི་དྲིལ་བསྒྲགས་ཀྱི་དྲུང་པ་སྐུ་ངོ་རྣམ་རྒྱལ་ལགས། དེ་ག་ནང་བཞིན་ཕྱི་དྲིལ་གྱི་འཛིན་སྐྱོང་གི་འགན་འཛིན་སྐུ་ངོ་ག་རེ་ད་ལྟ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས། ད་ང་ཚོ་ནམ་རྒྱུན་བཀྲ་ཕུན་ལགས་ཞུ་གི་ཡོད་རེད་བ། ཡང་ག་རེ་མིང་ཚང་མ་ལབ་དུས་ཅིག་བདེ་པོ་མེད་རྒྱུ་འདྲ་ཅིག་ཆགས་བསྡད་འདུག་འདི་དང་འདི་ནང་བཞིན་ད་ལྟ་གཞུང་ཁོངས་མ་ཡིན་པའི་ཚོགས་པ་ནས་ཕེབས་པ་གི་སྐུ་ཚབ་རྣམ་པ་དང་། ཨ་ནི་གསར་འགོད་ཀྱི་སྐུ་ཚབ་རྣམ་པ། དེ་ག་ནང་བཞིན་དམིགས་བསལ་གྱི་ཨ་ནི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ངེས་སྟོན་པ་དང་། ཨ་ནི་ཕྱག་རོགས་ལས་བྱེད་རྣམ་པ། དེ་ག་ནང་བཞིན་དམིགས་བསལ་གྱི་ཨ་ནི་འགྲེམས་སྟོན་གྱི་ལས་དོན་གྱི་ཐོག་ལ་ཡང་མཉམ་ལས་མཐུན་འགྱུར་གནང་མཁན་གྱི་འདི་ག་ཕེབས་པའི་གི་ཆེད་ལས་དང་། ཨ་ནི་སྐུ་མགྲོན་རྣམ་པ། དེ་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་ལོ་གཅིག་འཁོར་བའི་གི་དུས་འཁོར་སྲུང་བརྩི་ཞུས་པ་འདི་གི་དུས་ཆེན་དེ་ལ་ཡང་ཨ་ནི་ཕེབས་པ་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགའ་བསུ་ཞུ་གི་ཡོད། དེ་ནས་སྤྱི་བཏང་ནས་འགྲེམས་སྟོན་ཁང་ཚང་མ་ལ་ཡང་སོ་སོ་གི་ད་དགོས་པ་དང་དམིགས་ཡུལ་འདྲ་མིན་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་ཐུན་མོང་གི་ད་ཅིག་ཡོད་དགོས་ཡ་དེ་ད་ལྟ་འདི་སྔོན་ནས་ཡང་འགྲེམས་སྟོན་ཁང་གི་འགན་འཛིན་གྱིས་གསུངས་གནང་སོང་། འདི་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ལོ་རྒྱུས་དང་བྱུང་རབས། དེ་ག་ནང་བཞིན་རིག་གཞུང་། དེ་ནང་བཞིན་དམིགས་བསལ་གྱི་ཉིན་རེའི་གི་གོམས་སྲོལ། འདི་ཚང་མ་ང་ཚོ་ཉར་ཚགས་བྱས་པ་དང་། དེ་ག་ནང་བཞིན་འགྲེམས་སྟོན་གྱི་ངོ་སྤྲོད་བྱས་པའི་ཐོག་ནས། ཤེས་ཡོན་གྱི་ལྟེ་གནས་ཀྱི་ངོ་བོ་གཅིག་གི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡས་དེ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་དམིགས་བསལ་གྱི་ད་བོད་ནང་གི་ད་ལྟ་ཛ་དྲག་གི་གནས་སྟངས་དང་། ཨ་ནི་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ངན་པ་དེ་འདྲས་སྤེལ་བསྡད་པའི་གི་དུས་དེ་འདྲས་ཅིག་ལ་ཡ། འགྲེམས་སྟོན་ཁང་འདི་རིགས་འདི་ དགོས་ཡ་དེ་དམིགས་བསལ་གྱི་ངས་གལ་གནད་ཆེན་པོ་ཅིག་མཐོང་གི་འདུག་ད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་བཙན་འཛུལ་བྱས་པ་ནས་བཟུང་ད་ད་ལྟ་བོད་རྒྱ་དཀའ་རྙོག་འདི་སེལ་མ་ཐུབ་པའི་གི་གནས་སྟངས་དུས་དེ་འདྲ་ཅིག་ལ་ཡ། རྒྱ་ནག་གཞུང་གི་ངོས་ནས་བོད་དང་བོད་མི་ཚང་མ་ཨ་ནི་རྒྱ་གི་ངོ་བོ་ཐོག་ལ་ཡ་བསྒྱུར་ཡ་དང་རྒྱ་གི་རྣམ་པ་ཐོག་ལ་ཡ་བསྒྱུར་ཡ་གི་ཨ་ནི་སྲིད་བྱུས་དང་ལམ་ལུགས་ངན་པ་དེ་འདྲ་ཅིག་ལག་བསྟར་ལོ་མང་པོ་ཅིག་ནས་ཡ་སྤེལ་དང་སྤེལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་ང་ཚོ་བོད་མི་གི་ངོ་བོ་དང་རིག་གཞུང་ཆོས་ཚང་མ་རྩ་བརླག་འགྲོ་གི་ཡོད་པ་དང་རྩ་བརླག་བཏང་བཅུག་གི་ཡོད་པ་གི་གནས་སྟངས་ཛ་དྲག་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་འདི་སྒང་ལ་ཡ་སྤྱི་ཡོངས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་པོ་ཡིན་པ་འདི་ངས་ཞུ་མ་དགོས་པ་བྱས། ད་དེ་ལ་ཡ་དེང་སང་དམིགས་བསལ་གྱི་བོད་ནང་ལ་ཡ་གནས་ཚུལ་བརྗེ་ལེན་བྱེད་ཡ་གི་ཐོག་ལ་ཡ་དམ་དྲག་དམིགས་བསལ་གྱི་ཤུགས་ཆེན་པོ་ཡོད་པ། ཆོས་དད་རང་མོས་མེད་པ། དེ་ག་ནང་བཞིན་བོད་ནང་ལ་ཡ་ཆབ་སྲིད་བཙོན་པ་རྣམས་ལ་ཡ་ཁྲིམས་འགལ་གྱིས་བཙོན་འཇུག་བྱེད་ཀྱི་ཡོད་པ་དང་མནར་གཅོད་བཏང་གི་ཡོད་པ། དེ་ནང་བཞིན་ད་བོད་ཀྱི་ནང་ལ་ཡ་སོ་སོ་བོད་དོན་དང་བོད་མི་རང་དབང་གི་ཆེད་དུ་སྐུ་ལུས་མེ་མཆོད་ཕུལ་གནང་མཁན་ད་ལྟ་བར་དུ་ཤེས་རྟོགས་བྱུང་བ་དང་ར་སྤྲོད་བྱུང་བ་157ཅིག་ཆགས་པའི་གི་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ད་དེང་སང་ཁོར་ཡུག་གི་ཐོག་ལ་ཡ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་DNAབརྒྱུད་ནས་སྤྱི་ཚོགས་དམ་དྲག་བྱེད་ཡ། ད་འདི་སྒང་ལ་ཡ་ཉེ་བའི་ཆ་ནས་བོད་ཀྱི་ནང་ལ་ཡ་བོད་མི་སློབ་ཕྲུག་ས་ཡ་1ཡས་མས་ཅིག་སོ་སོ་ཕ་མ་དང་བཙན་དབང་གི་ཐོག་ནས་ཁ་བྲལ་བཅུག་ནས་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་འདི་ཚོ་ནང་ལ་ཡ་བཅུག་པའི་ཐོག་ནས་རྒྱ་ཡི་རིག་གཞུང་དང་དེ་ག་ནང་བཞིན་རྒྱ་ཡི་སྐད་ཡིག་དེ་ཚོ་གཙོ་བོ་ཟིན་པའི་ཐོག་ནས་སློབ་གསོའི་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་ལམ་ལུགས་ངན་པ་འདིས་ང་ཚོ་བོད་ཀྱི་ངོ་བོ་དང་རིག་གཞུང་འདི་རྩ་བརླག་བཏང་ཡག་གི་ཉེན་ཁ་ཉེན་ཚབས་ཆེན་པོ་ཅིག་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཉེ་ཆར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ཞིག་གིས་གནད་དོན་འདིའི་ཐོག་ལ་ཡང་2023གྱི་སྤྱི་ཟླ་དང་པོ་གི་འགོ་སྟོད་ལ་ཡང་གཅིག་དང་ཁ་སང་ཉེ་ཆར་གནད་དོན་འདི་གི་ཐོག་ལ་ཡང་ཁོ་རང་ཚོ་ངོས་ནས་བློ་འཚབ་ཆེན་པོ་ཡོད་པ་འདི་གསལ་སྟོན་དང་གསལ་བསྒྲགས་གནང་ཡོད་པ་རེད། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཡང་གཞུང་དང་གཞུང་ཁོངས་མ་ཡིན་པ་ཚོགས་པ་རེད། དེ་ག་ནང་བཞིན་གསར་འགོད་རེད། སུ་ལ་ཡང་ཞུ་གཏུག་བྱས་པའི་སྐབས་ལ་ཡང་ང་ཚོ་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་བོད་ནང་ལ་ལག་བསྟར་བྱེད་བཞིན་པའི་གི་བཅའ་སྡོད་སློབ་གྲྭ་འདི་རིགས་འདི་སྒོ་བརྒྱབ་དགོས་ཀྱི་འདུག་འདི་ག་ནང་བཞིན་བོད་ཀྱི་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ཡང་ན་འཐུས་མི་དེ་འདྲས་ཕེབས་ཐུབ་ཡག་གི་གོ་སྐབས་ཅིག་བསྐྲུན་དགོས་ཀྱི་ཡོད་པ། འདི་ག་ནང་བཞིན་ཕེབས་པའི་སྐབས་ལ་ཡང་ཆ་རྐྱེན་དང་འགོག་རྐྱེན་མེད་པའི་ཐོག་ནས་ཞིབ་འཇུག་གནང་ཡག་གི་གོ་སྐབས་ཅིག་དགོས་ཀྱི་འདུག་ཞེས་ང་ཚོ་ཞུ་དང་ཞུ་མུས་རེད། འདི་འདྲའི་གི་བོད་ནང་ལ་ཡང་ད་ལྟ་ཛ་དྲག་གི་གནས་སྟངས་ཅིག་གི་སྐབས་ལ་ཡང་ཨ་ནི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཉར་ཚགས་བྱེད་ཡ་དང་ཁྱབ་སྤེལ་བྱེད་ཡ། འདི་ག་ནང་བཞིན་བོད་ཀྱི་གནས་སྟངས་དང་ད་ལྟའི་གི་གནས་སྟངས་དང་གནས་བབ་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་ཁྱབ་བསྒྲགས་བྱེད་ཡ་གི་ལས་འགུལ་དང་ལས་གཞི་ད་ཅིག་རྒྱ་ཆེན་པོ་ཅིག་ད་ལྟ་བར་དུ་སྤེལ་གནང་གི་འདུག་དེ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། དེ་ནས་ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད། འགྲེམས་སྟོན་གྱི་འགྲོ་ལུགས་རིག་པའི་གི་ཐོག་ནས་སྲོལ་རྒྱུན་གྱི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། དེ་ག་ནང་བཞིན་དེ་དང་མཉམ་དུ་དེང་རབས་ཀྱི་འཕྲུལ་རིག་བེད་སྤྱོད་བཏང་བའི་ཐོག་ནས་ད་དམིགས་བསལ་གྱི་བོད་ཀྱི་འགྲེམས་སྟོན་ཁང་འདིས་ཨ་ནི་གང་ཐུབ་ཐུབ་ཀྱིས་ད་ལས་ཀ་ཚགས་ཚུད་པོ་བཟོ་ཡ་དང་ཨ་ནི་ཁྱབ་སྤེལ་བྱེད་པའི་སྐབས་ལ་ཡང་ནུས་པ་ལྡན་པ་ཡོང་ཡ་གི་ཆེད་དུ་འབད་བརྩོན་གང་ཐུབ་གནང་གི་འདུག་དེ་ལ་ཡང་ དངོས་གནས་དགའ་དགོས་པའི་གི་གནས་སྟངས་ཅིག་རེད། ཨ་ནི་དེ་རིང་དེ་ལ་ཡ་ལོ་གཅིག་འཁོར་བའི་གི་ད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་ལོ་གཅིག་འཁོར་བའི་གི་དུས་སྟོན་སྲུང་བརྩི་འདི་དང་སྦྲགས་ནས། ཨ་ནི་དེ་ལ་ཡ་ད་སྒྲ་འཇུག་བརྙན་ཤེལ་སྐད་རིགས་མ་འདྲ་བ་ལྔ་གི་ནང་ལ་ཡ་དེ་འདྲའི་བཟོ་སྐྲུན་གནང་ཐུབ་ཤག་དེ་ག་ནང་བཞིན་ད་དྲ་རྒྱ་འདི་རྒྱ་སྐྱེད་བཏང་པའི་ཐོག་ནས་ཨ་ནི་ད་ད་ལྟ་ང་ཚོ་འདི་ལབ་ཀྱི་རེད་བ། Visitor Experience འདི་ཨ་ནི་ཅིག་ག་ལ་ཐུག་བསྡད་པ་དང་ཅིག་སྟབས་བདེ་བ་བཟོ་ཡ་ཅིག་ཡོད་རེད་བ། ཨ་ནི་འདི་དེ་འདྲས་ཡོང་ཐུབ་ཡ་དང་བཟོ་ཐུབ་ཡ་འདི་འདི་ལ་ཡང་བསྔགས་བརྗོད་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་ད་ལྟ་ད་འདི་ག་ནང་བཞིན་ད་ལྟ་འདི་སྔོན་ནས་འགྲེམས་སྟོན་ཁང་གི་འགན་འཛིན་གྱིས་གསུངས་གནང་སོང་། ད་ལྟ་འདི་རིགས་འདི་སྤྱི་བཏང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་སྐབས་16་གི་ད་ལྟ་འཛིན་སྐྱོང་འདི་དེང་རབས་དང་མཐུན་པ་འཕྲུལ་རིག་དང་འབྲེལ་བའི་གི་ཐོག་ནས་ད་དམིགས་བསལ་གྱི་ད་ལྟ་ང་ཚོ་འདི་ཞུ་དགོས་པ། E-governance དང་Digitization དང་དེ་འདྲའི་ངོ་བོ་ཐོག་ནས་ཕེབས་ཐུབ་ཡ་གི་དགོངས་པ་ཅིག་བཞེས་ཀྱི་ཡོད་རེད། ཨ་ནི་འདི་དང་ད་ལྟ་ཁྱེད་རང་ཚོ་གིས་དེ་རིང་དེ་ལ་ཡ་བཟོ་སྐྲུན་གནང་པ་གཉིས་ཀ་མཐུན་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་ཡོད། ཨ་ནི་དེ་ནང་བཞིན་མ་འོངས་པ་ཡི་དེ་དེང་དུས་དང་མཐུན་པའི་གི་ང་ཚོ་འཕྲུལ་རིག་ཡིན་ན་རེད། དེ་བེད་སྤྱོད་བཏང་པའི་ཐོག་ནས་ང་རང་ཚོ་གི་ལས་དོན་དེ་ཚགས་ཚུད་རུ་ག་འདྲས་བཟོ་དགོས་ཀྱི་འདུག་འདི་གི་ཐོག་ལ་ཡང་འབད་བརྩོན་མུ་མཐུད་ནས་ཞུ་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་འདི་དང་མཉམ་དུ་མཐའ་མ་དེ་ལ་ཡ་ད་དེ་ལ་ཡ་དམིགས་བསལ་གྱི་འགྲེམས་སྟོན་ཁང་གི་འགན་འཛིན་འདི་ནང་བཞིན་ལས་བྱེད་རྣམ་པ། ཨ་ནི་འདི་ག་ནང་བཞིན་ད་ལྟ་དེ་ལ་ཡ་ལས་དོན་འདི་ཚོ་སྒྲུབ་པའི་སྒང་ལ་ཡ་ཨ་ནི་ཕྱག་རོགས་གནང་མཁན་གྱི་ཨ་ནི་ཁ་ཞེ་གཉིས་མེད་ཀྱི་ད་ཕྱག་རོགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། འདི་ལ་ཚང་མ་ཕེབས་པར་ཐུགས་རྗེ་ཆེ། འདི་དང་མཉམ་དུ་ང་ད་ལྟ་ཨིན་སྐད་ཐོག་ནས་གཅིག་གཉིས་ཅིག་ཞུ་ཆོག་པ་བྱེད། And please allow me to address a few words in English to thank our collaborators and volunteers who have contributed your expertise in making this audio guide and interactive website possible for the Tibet Museum. So while congratulating the Tibet Museum on its one-year founding anniversary, I would like to thank the director and staff members of the Tibet Museum for all your hard work, as well as all the collaborators and supporters for making this successful launch of the multilingual audio guide and interactive website, which I'm sure would help enhance the visitor experience and museum operation. So, as it is, we consider this Tibet Museum of the Department of Information and International Relations as a political museum, where we consider it very important to preserve and promote our history for the sake of posterity, and also to highlight the current Tibet situation and our Tibetan story through traditional means and contemporary innovative ways through the use of modern technology. And this has been an incredible, you know, one-year journey for the Tibet Museum. We have seen many accomplishments, and through different activities that this, you know, Tibet Museum has undertaken under the directorship of Tobden La and all the dedicated staff members, for which I express my sincere gratitude. So this is a one-year-old museum, and we look forward to many more such initiatives and innovations at this Tibet Museum, which I hope and which I'm sure would help in fulfilling the broader mission of preserving and promoting our Tibetan story. Thank you so much. མཛད་རིམ་བརྒྱད་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུའི་གཏམ་བཤད་སྙན་སྒྲོན་ཞུ་ཆོག་པ་གྱིས། ཨ་ནི་དེ་རིང་གངས་སྐྱིད་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་བརྙེས་ཏེ་ལོ་ངོ་གཅིག་འཁོར་བའི་དུས་སྟོན་འདིར་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སྒྲ་འཇུག་བརྙན་ཤེལ་དབུ་འབྱེད་གནང་བ་དང་། ཨ་ནི་བོད་ནང་གི་ཛ་དྲག་གི་ཆབ་སྲིད་གནས་སྟངས་རྣམས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་བརྒྱུད་ནས་ཁྱབ་སྤེལ་བྱེད་ཡ་ཐོག་ལ་བཀའ་སློབ་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ནས་དྲ་ཚིགས་རྒྱ་སྐྱེད་བཟོ་བཅོས་ཟིན་པ་དབུ་འབྱེད་གནང་བ་དང་། ཨ་ནི་འགྲེམས་སྟོན་ཁང་དུ་པར་རིས་ཉར་ཚགས་བྱེད་ཡ་དེ་ཨ་ནི་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་འདི་སྐོར་ལ་བཀའ་སློབ་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ། ནི་དེ་ནས་གངས་སྐྱིད་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་རྒྱ་སྐྱེད་བཟོ་བཅོས་ཟིན་པའི་སྐོར་ལ་ངོ་སྤྲོད་ཟབ་ཞིང་རྒྱས་པར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ཨ་ནི་གསར་འགོད་པ་རྣམ་པ་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཨ་ནི་ཕེབས་མཁན་ཚང་མ་ལ་ཨ་ནི་དེ་ནས་མགྲོན་འབོད་ཞུ་བ་དང་ཨ་ནི་དེ་རིང་གི་ཉིན་མོ་འདི་གལ་ཆེ་བརྩིས་བྱས་ཨ་ནི་ཚང་མས་མཉམ་ཞུགས་གནང་བ་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་རིང་གི་མཐའ་མའི་མཛད་རིམ་དེ་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་རྣམ་གཉིས་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྒྲ་འཇུག་སྣེ་ཤན་དངོས་སུ་གཟིགས་སྐོར་གནང་རྒྱུ། མཛད་རིམ་འདི་ག་གྲུབ་ཟིན་པ་ཡིན། ཐུགས་རྗེ་ཆེ།